ཨེ་ཤེ་ཡའི་ནང་པའི་ཞི་བདེ་ལྷན་ཚོགས་ཀྱི་ཚོགས་ཆེན་ཐེངས་12པའི་ཐོག་ལ་ཡ་ཨ་ནི་དེ་གི་རྒྱ་གར་གྱི་ཨ་ནི་རྒྱལ་ཡོངས་ཨེ་ཤེ་ཡའི་ནང་པའི་ཞི་བདེ་ལྷན་ཚོགས་ཀྱི་བསྟི་གནས་ཅིག་ཡོད་རེད། དེའི་ཨ་ནི་གྲོས་འཆར་གཞེན་སྐུལ་གྲོས་འཆར་བཏོན་པའི་སྒོ་ནས་ཨ་ནི་གྲོས་ཆོད་དོན་ཚན་གསུམ་ཅན་ཅིག་ཨ་ནི་བཞག་ཡོད་རེད། འདི་གལ་ཆེན་པོ་ཞེ་པོ་ཅིག་རེད། འདིའི་ནང་ལོགས་ལ་དོན་ཚན་དང་པོ་དེ་ཨ་ནི་གོང་ས་མཆོག་ཨ་ནི་འཛམ་གླིང་ནང་པ་ཡོངས་ཀྱི་བླ་ན་མེད་པའི་དབུ་ཁྲིད་ལ་ཡ་ཨ་ནི་ངོས་ལེན་ཞུ་གི་ཡོད་ཟེར་གཅིག་དེ་རེད། ཨ་ནི་དེ་ནས་གཉིས་པ་དེ་གོང་ས་མཆོག་གི་སྐུ་ཡི་ཡང་སྲིད་དང་འབྲེལ་བའི་ཨ་ནི་ཅིག་ཕ་གི་རྩད་གཅོད་དང་འབྲེལ་བའི་གནས་ཚུལ་བྱུང་བའི་སྐབས་ལ་ཡ་ཨ་ནི་དེ་ལ་ཆབ་སྲིད་དང་སོགས་པའི་ཨ་ནི་དེ་འདྲས་ཀྱི་ཁེ་ཕན་གྱི་དམིགས་ཡུལ་བཅངས་ནས་སུ་ཡིན་ནའང་ཐེ་ཇུས་བྱས་ན་འགྲིག་གི་མ་རེད། འདི་ཨ་ནི་བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་དང་ཨ་ནི་ནང་པའི་ཆོས་ཀྱི་འགྲོ་ལུགས་འབའ་ཞིག་གི་ཐོག་ནས་འགྲོ་དགོས་བྱེད་ཀྱི་རེད། འོ་འདི་གཅིག་ཞུས་ཡོད་རེད། དོན་དག་གསུམ་པ་དེ་ལ་ཡ་གོང་ས་ཆེན་པོ་མཆོག་གི་སྐུ་ཡི་འཁྲུངས་སྐར་དུས་ཆེན་དེ་ཨ་ནི་ང་ཚོའི་འཛམ་གླིང་སྙིང་རྗེའི་ཉིན་མོ་ལ་ཡ་ཨ་ནི་ཅིག་ཕ་གི་ངོས་འཛིན་བྱས་ནས་ཡ་དེ་ལ་སྲུང་བརྩི་བྱེད་དགོས་ཀྱི་འདུག་འོ་ད་འདི་ཨ་ནི་ཐུགས་ཐག་གཅོད་འདུག་བྱས་ནས་ཚིག་ཐག་ཆོད་པོའི་སྒོ་ནས་འདུག་བྱས་ནས་ཁྱབ་བསྒྲགས་གནང་ཡོད་རེད། ད་འདི་གས་འདི་དོན་ཚན་གསུམ་པོ་འདི་གང་ག་ཨ་ནི་ང་ཚོ་ང་རང་ཚོ་བོད་བརྒྱུད་ནང་བསྟན་དང་ད་ག་ནང་བཞིན་ད་ཅིག་ཕ་གི་ཅིག་གི་བོད་ཀྱི་ནང་ཆོས་དང་དེ་གས་ཡོངས་རྫོགས་ལ་ཡ་ཧ་ཅང་གི་སྤོབས་པ་བྱས་ཡོད་པ་དང་དགའ་མོས་བྱས་ཡོད་པའི་གནས་ཚུལ་ཅིག་ཡིན་པ་འདི་ང་ཚོས་ངོས་ལེན་ཞུ་གི་ཡོད་ལ། ཨ་ནི་ཅིག་ཕ་གི་ཨེ་ཤེ་ཡའི་ནང་པའི་ཞི་བདེ་ལྷན་ཚོགས་ཀྱི་ཐོག་ནས་ཡིན་ན་ཡང་ད་ག་རང་ངོས་ལེན་གནང་ཡོད་རེད། དེ་བྱས་ཙང་ང་ཚོ་གང་ག་ཅིག་ཕ་གི་འདི་ཐུགས་ལ་བཅངས་ནས་ཨ་ནི་ད་མ་འོངས་པ་ནས་འཛམ་གླིང་སྙིང་རྗེའི་ཉིན་མོ་ཟེར་ནས་སྲུང་བརྩི་ཞུ་ཡས་ཀྱི་ཐོག་ལ་ཡ་གང་ཐུབ་ཐུབ་ཀྱི་འབད་བརྩོན་གནང་དགོས་གལ་ཆེན་པོ་རེད་བསམ་དྲན་གྱི་ཡོད།